ཡ་ཨོམ་ཕུང་གོ། ད་འདི་ནས་མ་ག་རེ་བཤད་ཀྱི་འདུག་ཉེ་ཆར། བྱེས་ཀྱི་གདན་ས། འབྲས་སྤུངས་ཡ། གནས་ཆུང་གི། གནས་ཆུང་རྡོ་རྗེ་གྲགས་ལྡན་གྱི་བཀའ་ལུང་ཕེབས་པ་རེད། ད་དེ་འདྲའི་འདྲ་བོ་ཅིག་ཤེས་ཀྱི་ཡོད་ལ་ལ་མེད་ལ་ལ། ཧ་གོ་ལ་ལ་མ་གོ་ལ་མདོག་མདོག་བཤད་བྱས། ད་རི་བོ་དགེ་ལུགས་པས་ག་རེ་བྱེད་ཀྱི་རེད་ལབ་སོ་ར་དེ་འདྲ་བཤད་བསྡད་ཀྱི་འདུག་བ། ཁྱེད་རང་ཚོ་ས་འོག་དར་ཐག་དང་། དར་ནག་ཤོག་ཐོག་གི་སྲིད་ཇུས་དེ་ག་རེ་རེད་ད། རི་བོ་དགེ་ལུགས་པ། དུམ་བུ་གཉིས་ལ་བཏང་ཚར་བ་རེད་བ། ལྷ་ལྷ་འདྲེ་དཔེ་མི་མི་འདྲེ་དཔེ་བྱས་ཁ་དང་ཁ་སྤུ་དབྱེ་འབྱེད་ཅིག་བྱས་པ་རེད་ད། ད་དགེ་ལུགས་པའི་ནང་ལོགས་ཡ། ལྷ་བླ་མ་སྲུང་མ་དེ་ཚོ་ད་ཞི་བ་ཅིག་འགྲོ་གི་འདུག་བསམ་བྱས་ཡང་ཁྱེད་ཚོ་ཡང་བསྐྱར་བམ་ཆེན་གཅིག་བཏང་བ་རེད། ད་ཁྱེད་རང་གི་བཤད་སྟངས་དེ་ལྟར་ན་རི་བོ་དགེ་ལུགས་པས་ག་རེ་བྱེད་ཀྱི་རེད་ད། ད་སང་ཉིན་སྤྱི་འཐུས་འོས་བླུག་ཡས་དང་འབྲེལ་བའི་ཐོག་ནས། ལས་ཐོག་སྤྱི་འཐུས་གཉིས་དེ་བསྐྱར་དུ་སླེབས་པ་ཡིན་ན་ཡང་ཁྱེད་ཚོ་གིས། ཡང་བསྐྱར་དེར་དུམ་བུ་གཉིས་བཏང་ཡས་ཀྱི་རྩིས་རྒྱག་གི་ཡོད་པས། ད་ཚོད་གསུམ་ཚོད། ཝའེ། ང་རང་ཚོ་སྐུ་མདུན་ཡིད་བཞིན་ནོར་བུ་གི་ནང་པའི་ཆོས་དེ། དེང་དུས་ཚན་རིག་དང་མཐུན་པ་ཡིན། དུས་རབས་21པའི་གི་ནང་པ་གནང་དགོས་ཀྱི་ཡོད་ཟེར་ནས་སྐབས་ཡང་སེ་ཕེབས་ཀྱི་འདུག་བ། ད་ཁྱེད་རང་ཚོ་གི་འཇིག་རྟེན་པའི་ལྷ་རྐྱང་རྐྱང་སྒང་ལ་ཡར་བཤད་མར་བཤད། ཕར་བཤད་ཚུར་བཤད་འདི་སྒང་རྩོད་ནས། རི་བོ་དགེ་ལུགས་པ་དུམ་བུ་དུམ་བུ་བཏང་བསྡད་ཡིན་པས། མ་གཞི་ནས། མ་གཞི་ནས་རེད་བ། གནས་ཆུང་རྡོ་རྗེ་གྲགས་ལྡན་གྱི་བཀའ་ལུང་ག་རེ་ཕེབས་ཡོད། ཁྱེད་རང་ཚོ་གིས་འདི་མར་ག་རེ་བྲིས་ཡོད། བྲིས་ཀྱོག་འདི་ལ། གནས་ཆུང་གྲྭ་ཚང་གི་འདི་མིག་ཞ་ར་དེ། ཞ་ར་དེ་གི་འགྲེལ་བཤད་ག་རེ་རྒྱབ་ཀྱི་འདུག་འདི་ཚོ་ཚང་མ་དོགས་པ་རེད་ད་དོགས་པ། གནས་ཆུང་གི་བཀའ་ལུང་ཧ་ལས་པ་ཧན་ཐོ་རེ་གི་ཡག་པོ་དེ་འདྲ་ཕེབས་ཡོད་མ་ག་རེ་ཧ་གོ། ཡང་འདི་བྲིས་དེ་ངས་དེ་ཚོ་གི་སྡུག་རི་ངན་ཙེ་མ་བྲིས་བྱས། སྤྱི་ཚོགས་དཀྲུག་ཡ་ས་འོག་དར་ཐག་གི་སྲིད་ཇུས། དར་ནག་གི་ལས་གཞི་ཚང་མ་འདི་ནང་མར་བྲིས་བྱས་བྱེད་བསྡད་ཀྱི་ཡོད། གནས་ཆུང་གི་བཀའ་ག་རེ་ཕེབས་ཡོད་ག་རེ་ཧ་གོ། བཀའ་འདི་ལས་ཡག་ག་འདི་འདྲ་ཕེབས་ཡོད་ཀྱི་རེད་ད། ད་ང་རང་ཚོ་སུ་གང་ཅིག་གིས་གནས་ཆུང་གི་བཀའ་དེ་གོ་གི་ཡོད་མ་རེད་བ། ཤེས་ཀྱི་ཡོད་མ་རེད་བ། ད་བརྙན་ཐུང་ནང་ལ་ཕར་བལྟས་པ་ཡིན་ན། ད་འདི་རེད་བ་འདི་རེད་བ་ད། ད་འདི་ག་རེ་ཡིན་ཡག་ག་ག་རེ་ཡིན་སྡུག་ག་ག་རེ་ཡིན་ག་རེ་ཤེས་སུ་ཧ་གོ་གི་རེད། ཡིན་ན་ད་ཧ་གོ་མཁན་ཅིག་གིས་གོ་གི་ཡོད་པ་ཡིན་ན། གོ་ཕྱོགས་དེ་མ་འཁྲིད་པ་བྱས་བྱས། མི་གོ་ཡ་གི་ས་འོག་དར་ཐག་དང་དར་ནག་གི་གོང་ས་སྐྱབས་མགོན་ཆེན་པོ་དང་། གནས་ཆུང་རྡོ་རྗེ་གྲགས་ལྡན་གཉིས་བེད་སྤྱོད་བཏང་བྱས། འདོད་པ་གང་ཡོད་མར་བྲིས་བྱས། སྤྱི་ཚོགས་ནང་གཡུག་བསྡད་ཡོད་ག་རེ་ཧ་གོ། ཤེས་ཀྱི་མ་རེད་ད། ད་དེང་སང་དོགས་པ་རེད་དོ། དོགས་པ་བྱེད་སྟངས་དེ་ལ་བལྟས་ན། ཁ་སང་རྡོ་རྗེ་ཞར་ཀོག་གི་འགྲེལ་བཤད་རྒྱབ་སྟངས་དེ་ལ་ལྟ་ན། དར་ནག་གི་བཤད་དེ་ཡང་ལས་དེ་ཡང་ཚང་མ་ཁོ་གི་འགྲེལ་བཤད་རྒྱག་འོང་གི་འདུག་བ། འོ་ན་གནས་ཆུང་ལ་ག་རེ་བབས་པ་རེད། གནས་ཆུང་སྐུ་རྟེན་ལ་འོ་ར་ད་འདི་ལ། གནས་ཆུང་བབས་པ་རེད་པས་དར་ནག་བབས་པ་རེད་པས། ངས་ལྟ་ན་གནས་ཆུང་རྡོ་རྗེ་གྲགས་ལྡན་བབས་ཡོད་ས་རེད་བསམ་བསམ་ཅིག་མི་འདུག་ད། ཁ་སང་གི་བཀའ་བློན་འདི་ལ་ལྟ་ན། ད་ལྟ་ཧྥ་རན་སི་ལ་ཡོད་པའི་གསོན་འདྲེ་མ། ཨ་ཅག་བསྟན་ཡང་བབས་ཡིན་ས་རེད་ད། ཁྱེད་རང་ཚོ་གི་དར་ནག་གི་བཤད་དེ་ཚང་མ། རྡོ་རྗེ་ཞར་ཀོག་གི་འགྲེལ་བཤད་རྒྱག་འོང་གི་འདུག་བ། ད་ཁྱེད་ཚོ་རི་བོ་དགེ་ལུགས་པ་ཏག་ཏག་བཟོས་ཡིན་པས་ཡང་བྱ། གཏོར་ཡ་གི་རྩིས་རྒྱག་གི་ཡོད་པས། རྙོག་དྲ་ཆེན་པོ་གཅིག་མ་ཞི་འཇམ་བྱས། ད་སྤྱི་ཚོགས་འཇམ་ཏིང་ཏིང་ཆགས་ཡོང་དུས་ཡང་ཁྱེད་ཚོ་གི་འཇིག་རྟེན་པའི་ལྷ་དེ་ཚོ་ཡར་མར་བྲོས་ཡོང་བྱས། རི་བོ་དགེ་ལུགས་པ་གཏོར་ཡ་གི་རྩིས་རྒྱག་གི་ཡོད་པས། ད་དེ་འདྲ་མ་བཤད་ན་དགའ་གི་རེད་ད་ཝའི། དེ་ཚོ་འདྲ་མི་འདྲ་ཞེ་དྲག་བེད་སྤྱོད་མ་བཏང་། དགེ་ལུགས་ཀྱི་སྤྱི་འཐུས་གཉིས་ཀྱི་བྱེད་སྟངས་དེ་འགྲིག་དང་མ་འགྲིག་གི་ཐོག་ནས། རི་བོ་དགེ་ལུགས་པ་ལ་མཚན་ཤས་བྱེད་ཀྱི་འདུག་ལབ་ཀྱི་ཡོད་ན་རེད། བོད་བརྒྱུད་ནང་བསྟན་ལ་མཚན་ཤས་བྱེད་ཀྱི་འདུག་ལབ་པ་ཡིན་ན། ཁོང་རྣམ་པ་གིས་གྲོས་ཚོགས་ནང་ལོགས་ཡ། བདེན་པ་དྲང་པོ་བཤད་བྱས། གནོད་ཀྱི་ཡོད་རེད་པས། དེ་ནས་ན་ང་ཚོ་ཕར་རྒྱབ་ལོགས་ལ་གཅིག་དེད་ད། རྭ་སྒྲེང་དང་སྟག་བྲག་ག་ཚོད་འཛིང་ཡོད། མི་སེར་ལག་དམར་ག་ཚད་བཏང་ཡོད། དེ་དུས་གནས་ཆུང་ཐུགས་ཕམ་ཡོད་མ་རེད་པས། ཐུགས་ཁྲོས་ཡོད་མ་རེད་པས། དེ་དང་དེ་བཞིན་དུ། བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ནས་མར་བྱས་བྱས། སྐུ་མདུན་གྱི་སྐུ་ཕྱྭ་ཡ། སྡེ་སྲིད་ཀྱི་དོན་དག་ཡ། ག་རེ་ག་རེ་བྱས་ཡོད། དེ་དུས་གནས་ཆུང་གིས་རྒྱལ་བ་ཡིད་བཞིན་ནོར་བུ་སྲུང་སྐྱོབ་བྱེད་ཀྱི་ཡོད་མ་རེད་པས། བྱེད་ཐུབ་ཡོད་མ་རེད་པས། སྐུ་ཕྲེང་དྲུག་པའི་རྗེས་ལ་བདུན་པ་ཨོ་སི་རེད། བརྒྱད་པ་དགུ་པ་10པ། 11 12། སྐུ་ཚེ་བརྟན་མ་ཐུབ་པ་དེ་ག་རེ་རེད། ག་རེ་བྱས་པ་རེད། དེ་དུས་གནས་ཆུང་གིས་ཤེས་ཀྱི་ཡོད་མ་རེད་པས། ལས་ཀྱི་ཡོད་མ་རེད་པས། སྐུ་དྲག་དེ་ཚོ་སྡེ་སྲིད་ཀྱི་རྐུབ་བཀྱག་རག་ཡ་གི་ཆེད་དུ། སྐུ་མདུན་དགོངས་པ། ལབ་དགོས་རེད། འོ་ན་སྐུ་མདུན་དགོངས་པ་དཀྲུགས་བྱས་ལབ་དགོས་རེད་པས། ད་གང་ལྟར་སྐུ་མདུན་ལ་མཛད་དཀའ་བཟོས་བྱས། སྐུ་ཚེ་རིང་པོ་བཞུགས་བཅུག་ཡོད་མ་རེད་པ། ད་ནང་བཞིན་ཆོས་དམག་ག་ཚད་བརྒྱབ་ཡོད། ཆོས་དམག་ག་ཚད་བརྒྱབ་ཡོད། དེ་དུས་གནས་ཆུང་ཐུགས་ཁྲོས་ཡོད་མ་རེད་པས། དགོན་པ་གཏོར་བ། གྲྭ་པ་བསད་པ། ཁྲག་གི་འཁོར་ལོ་འཁོར་བསྡད་ཡོད་པ། ད་ལྟ་སྤྱི་འཐུས་གྲོས་ཚོགས་ནང་མི་ཁ་ཤས་ཤིག་གིས་བདེན་པ་དྲང་པོ་གི་ཁ་གྲག་ས་ལ། སེར་མོ་བའི་སྡེ་ལ་ལབ་དགོས་རེད། གྲྭ་པ་ལ་མཚན་སྨད་ཞེ་པོ་ཡོང་གི་འདུག་ཨ་ནི་སྔོན་མ་ཁྱེད་ཚོ་ཁྲག་གི་འཁོར་ལོ་བསྐོར་བསྡད་དུས་གྲྭ་པ་ལ་མཚན་སྨད་ཡོང་གི་ཡོད་མ་རེད་པས། ཡོང་གི་ཡོད་མ་རེད་པས། འགྲིག་གི་ཡོད་རེད་པས། ག་ཚད་བསད་ཡོད། ད་ཤིང་རོ་ལོ་རྒྱུས་ལ་མར་བལྟས་དང་། བླ་མས་བླ་མ་བསད་པ། དགོན་པ་གྲྭ་ཚང་གཏོར་བ་ག་ཚད་ཡོད་རེད། དེ་དུས་སེར་མོ་བའི་སྡེ་ལ་མཚན་སྨད་འགྲོ་གི་ཡོད་མ་རེད་པས། ཡོང་གི་ཡོད་མ་རེད་པས། ད་དེང་སང་ཆབ་སྲིད་རོ་སླེབས་རེད་པ། ཆོས་དང་སྲིད་གཉིས་ཁ་ཁ་བྱེད་དགོས་ཀྱི་འདུག་ཆོས་དང་སྲིད་གཉིས། ཆོས་སྲིད་ཟུང་འབྲེལ་དེ་ག་ནས་མར་ཆགས་པ་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་ནས་མར་བྱུང་བཞག་རྒྱུ་ཞིག་རེད་ད། དེང་སང་འདི་ས་འོག་དར་ཐག་དང་དར་ནག་གིས་བཟོས་བཞག་རྒྱུ་མ་རེད་ད། ཧ་གོ་སོང་ཨ། བཀའ་བརྒྱུད་པས་ཟིན་པ་རེད། ས་སྐྱ་པས་སྐྱོང་བ་རེད། རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་ནས་ཆོས་སྲིད་ཟུང་འབྲེལ་བྱས་ནས་སླེབས་པ་རེད། ད་ཁྱེད་ཚོ་དེང་སང་རྐུབ་བཀྱག་འདྲ་ཅིག་དང་། ཟ་ཡ་བཏུང་ཡ་ཅིག་ཕྱི་རྒྱལ་གྱི་རོགས་ཚོགས་ཅིག་ཟ་ཡ་དོན་དག་ཡ། ཨ་ནི་ཆོས་དང་སྲིད་ཁ་ཁ་བྱེད་དགོས་ཀྱི་འདུག་ཟེར། ཆོས་བརྒྱུད་སྤྱི་འཐུས་རྣམ་པ་གི་གྲོས་ཚོགས་ནང་ལོགས་ཡ། རྩིས་ཁྲ་རེ་རེ་བཞིན་དུ་བཙིར་བྱས། ཟ་མ་བཅུག་བཏུང་མ་བཅུག་ལས་ཀ་དེ་བྱས་ཡོང་རེད་བ། ད་ཁྱེད་ཚོ་ཡོད་དེང་སང་དབྱེ་བ་བཅད་དགོས་འདུག་ཟེར། ཨ་ནི་མི་སྐྱ་རྐྱང་རྐྱང་སླེབས་བྱས། ཨ་ནི་འདི་ནང་ལོགས་ནས་དབང་ཤེད་བསྡུར་བྱས། ཟ་དགོས་བསམ་གྱི་རེད་པས། ཟས་མེད་ལབ་ན། ཟ་ཡི་མེད་པ་མ་རེད་ལབ་ན། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ། བཀའ་བློན་ཁྲི་པ་ཆགས་པའི་སྐབས་སུ་ག་རེ་གསུངས་འདུག་བོད་ཀྱི་མགྲོན་ཁང་ཚོང་ལས་ཚང་མ་བཙོང་དགོས་ཡ་ག་པར་ཐུག་པ་རེད། ས་འོག་དར་ཐག་དང་དར་ནག་གི་ལྐོག་ཟ་རུལ་སུངས་རྐྱང་རྐྱང་བྱས་བྱས། ཁེ་བཟང་མེད་ནི་བཙོང་དགོས་ཁེལ་བ་རེད་པ་ཚང་མ། ད་ནང་བཞིན་ཟམ་གདོང་རིན་པོ་ཆེ་བཀའ་ཡོད་བ། ང་ཌལ་ཧོ་སི་དང་མ་སུ་རི་བཞུགས་བསྡད་པའི་སྐབས་སུ། རྡ་རམ་ས་གི་ཁོར་ཡུག་དེ་རྒྱལ་བ་རིན་པོ་ཆེ་གི་མཛུབ་གུ་གང་ཚུགས་ཤར་འགྲོ་གི་ཡོད་ཤག་བརྩི་གི་ཡོད། ཡིན་ནའི་ང་རྡ་རམ་ས་ལ་སླེབས་ཡོང་དུས་དེ་རེད་མི་འདུག་དེ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེས་གསུངས་པ་རེད་བ། ད་ཁྱེད་རང་ཚོས་སྐྱབས་མགོན་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་བྱས་ད་ལྟ་བར་དུ་ཟ་བཏུང་ལས་ཚང་མ་བྱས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 ། ད་དེང་སང་ཆོས་བརྒྱུད་སྤྱི་འཐུས་རྣམ་པ་གིས་འདི་བཀག་ཡོང་དུས་ད་འདི་མི་དགོས་ལབ་བྱས། ཨ་ནི་ལས་གཞི་འདྲ་མིན་སྣ་ཚོགས་སྤེལ་གྱི་འདུག་བ། འདི་ནང་བཞིན་ལས་གཞི་གཅིག་ཕར་དགྲ་བོ་རྒྱ་མི་ལ་ཁ་གཏད་བྱས་བྱས་སྤེལ་མྱོང་ཡོད་པས། ཉི་མ་གཅིག་ཐང་ཐོན་མྱོང་མེད་པ་ཞབས་འདྲེན། ངོ་ཚ་མེད་མཁན་དར་ནག་ཨོམ་བོང་གུ། འདི་ལ་མགོ་འཐོམ་དགོས་ཡ་གལ་ཡོད་མ་རེད་ད། རི་བོ་དགེ་ལུགས་པའི་གཞུང་ཆེན་བཀའ་བབས་ལྔ་ལྟ་བསྡད་མཁན། རེད་བ། དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པ་ཉམས་སུ་ལེན་བསྡད་མཁན་ཅིག་ཡིན་ན། དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་དང་། དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་གཉིས། བསྐྱར་དུ་རི་བོ་དགེ་ལུགས་པའི་གི་སྤྱི་འཐུས་ལ་གདམ་དགོས་ཀྱི་རེད། ཁོང་རྣམ་པ་ཡིན་ན། སྤྱི་འཐུས་ཀྱི་ཐུགས་འགན་དེ་བཞེས་དགོས་ཀྱི་རེད། སྤོབས་པ་ཆེན་པོས་ངས་ཞུ་ཡ་ཡིན་ད། དར་ནག་རུ་ཁག་དང་། ས་འོག་དར་ཐག་གི་ལུང་དང་རིགས་པ། བདེན་པ་དྲང་པོ་བྱས་བྱས་གྲོས་ཚོགས་ནང་གླགས་མ་ཁེལ་བ། ད་གནས་ཆུང་གི་བཀའ་ལུང་ཡ་ལོག་འགྲེལ་བྱས་བྱས། གནས་ཆུང་གི་བཀའ་ལུང་ཕེབས་པ་དེ་ལ་ ཟུར་ལ་བཞག་བྱས་མ་ཕེབས་པ། དར་ནག་གི་སྲིད་ཇུས་ཆ་ཚང་མར་ཕེབས་ཟེར་ལབ་བྲིས་བྱས། ད་འདི་དཀྲུག་ཡོང་གི་ད་རི་བོ་དགེ་ལུགས་པའི་ནང་ལོགས་ཡ། རི་བོ་དགེ་ལུགས་པ་གི་དགེ་འདུན་གྱི་སྡེ་དེ། ད་ག་ཁྱེད་ཚོ་མགོ་སྐོར་བཏང་ཆོག་ཆོག་གི་རུ་ཁག་ཞིག་མ་རེད་ད། གཞུང་ཆེན་བཀའ་བབས་ལྔ། ནང་པའི་གཞུང་དེང་དུས་ཀྱི་ཚན་རིག་དང་མཐུན་པའི་ཐོག་ནས་སྦྱངས་པ་བྱས་བྱས། ཉམས་ལེན་བྱས་བྱས། ཞིབ་འཇུག་བྱས་བྱས། ལོ་15 20 30་ལ་དེའི་སྒང་ལ་ནི་དུ་སློབ་སྦྱོང་བྱས་བྱས་ཞུ་དེ་ངས་ཤ་སྟག་རེད་ད། ཁྱེད་རང་ཚོ་གི་འདི་སྐེམ་སྤང་མགོ་གི་སྤོག་དང་རྨོག་མ་སྐད་དང་སོ་སྒྲ་མ་གཏོགས་ངོ་མ་ཤེས་མཁན། དེ་འདྲ་ཁ་ཤས་ཤིག་འདུག་བ། རྡ་རམ་ས་ལ་ལ་ཤི་རྒྱུ་མ་དྲན་མཁན། ཤི་ཁ་ལ་མོ་ཡ་ནི་ཡ་ཡོང་བྱས་སྡུག་སྐད་རྒྱབ་དེ་ངས་སྤོག་མོ་ཁ་ཤས་ཤིག་དང་དེ་ཚོ་དང་གཅིག་པ་རེད་བསམ་གི་འདུག་བས། རྩ་བ་ཉིད་ནས་མ་རེད་ད། བསྐྱར་དུ་ཞུ་གི་ཡོད་ད། ཆོས་བརྒྱུད་ཚང་མ། རི་བོ་དགེ་ལུགས་པ་གཙོས་པའི་རྙིང་མ་བཀའ་བརྒྱུད་ས་སྐྱ། གཡུང་དྲུང་བོན་དང་བཅས་པ། ཁྱེད་རྣམ་པ་གི་སྤྱི་འཐུས་དེ་ཚོ། གཟེངས་སུ་ཐོན་པའི་དགེ་བཤེས། ད་ནང་བཞིན་སློབ་དཔོན། ད་ནང་བཞིན་མཁན་པོ། བཏང་དགོས་རེད་ད། རྒྱལ་བ་རིན་པོ་ཆེ་གི་སྐུའི་སྲུང་སྐྱོབ། སྐུའི་མཚན་གནས་སྲུང་སྐྱོབ། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་དབུས་བོད་མིའི་སྒྲིག་འཛུགས་བཙན་བྱོལ་བོད་གཞུང་སྲུང་སྐྱོབ་བྱེད་ཆེད་དུ། ཆོས་བརྒྱུད་སྤྱི་འཐུས་གཟེངས་སུ་ཐོན་པའི་དགེ་འདུན་གྱི་སྡེ་གི་གྲྭ་པ་རྣམ་པ་མ་ཕེབས་མ་ཡིན་ན། དར་ནག་དང་ས་འོག་དར་ཐག་གི་ད་ལྟའི་ཆ་ནས་ཨ་རིའི་རོགས་ཚོགས་གཙོས་པའི་རོགས་ཚོགས་ཁག་ཅིག་ཟ་ཡས་ཀྱི་རྩིས་བརྒྱབ་བྱས། མི་ཚང་ཁ་ཤས་ཀྱི་འཇུ་ཡས་ཀྱི་རྩིས་བརྒྱབ་བྱས། དགེ་འདུན་གྱི་སྡེ་དེ་ད་གྲོས་ཚོགས་ནང་ནས་མར་ཕུད་ཡས་ཀྱི་ཐབས་ཤེས་བཏང་གི་འདུག་བ། ད་སྐུ་མདུན་གྱིས་ང་ཚོ་ལ་དམངས་གཙོ་གནང་བྱས། འགན་ལྗིད་པོ་དེ་འདྲ་ཞིག་སྤྲད་ཡོང་དུས། ད་སྐུ་མདུན་གྱིས་ད་ལྟའི་ཆ་ནས་ཐུགས་འགན་མ་བཞེས་དུས། དེ་ནི་དར་ནག་དང་ས་འོག་དར་ཐག་གི་ཇུས་ངན་བཏོན་དེ་ངས་དེ་ཚོ་གི། ད་སྐུ་མདུན་ནི་དགུང་ལོ་བགྲེས་པོ་ཕེབས་ཚར་སོང་། ཨ་ནི་གཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་བོད་གཞུང་གི་ཐོག་ལ་ཐད་ཀར་གྱི་ངོ་མ་གནང་པ་ནང་བཞིན་ཐུགས་འགན་བཞེས་ཀྱི་མི་འདུག་ད་དེ་གི་དགེ་འདུན་པ་10་དེ་ཕར་ཕུད་བཞག་ན། དེ་ནི་ཟ་ཡ་བཏུང་ཡ་འཁྱེར་ཡ་ཚང་མ་རག་ས་རེད་བསམ་བྱས། ཨ་ནི་གནས་ཆུང་སྐུ་སྟེང་ལ་བ་ཡ་གནས་ཆུང་མ་ཕབ་པ་བྱས་བྱས་དར་ནག་གི་ས་འོག་དར་ཐག་གི་བདུད་ཕུག་བདུད་མོ་དེ་ཚོ་མར་ཕབ་བྱས། ཨ་ནི་འདྲ་མིན་སྣ་ཚོགས་བཤད་བྱས། སྤྱི་ཚོགས་དཀྲུག་ཡ། ལས་གཞི་འདྲ་མིན་སྣ་ཚོགས་སྤེལ་གྱི་འདུག་ད་ཁ་སང་ད་ལྟ་དེ་གནས་ཆུང་གྲྭ་ཚང་གི་རྡོ་རྗེ་ཞར་ཀོ། ལས་ངན་པ་རེད། མིང་ལས་ངན་པ། དབང་པོ་མ་ཚང་སྐྱོ་སྐྱེས་པ་རེད་པ། ཁོ་རུ་འདི་ན་དབང་པོ་སྐྱོན་ཅན་གཅིག་གི་འགྲེལ་བཤད་རྒྱག་ཨང་གོ་ད་ལྷ་གི་ལུང་། མ་ཡིན་པ་ཡིན་པ་ཡིན་པ་མ་ཡིན་པ་བཟོས་བྱས། འགྲེལ་བཤད་ག་རེ་ག་རེ་རྒྱག་གི་འདུག་ངོ་ཚ་ཡོད་མ་རེད། སྤེན་པ་ཚེ་རིང་གིས་བཀའ་ཤག་གི་ལས་ཀ་ཡག་པོ་བྱེད་ཀྱི་ཡོད་ཙང་ཕྱག་ལས་ཡག་པོ་གནང་པ་ཡིན་ཙང་གས་ལབ་ཡོད་མ་རེད། གཞན་པ་ཚང་མ་ལ་ལབ་པ་རེད། དེ་འདྲའི་རེ་བ་བཤད་བྱས། དངོས་གནས་ཁོ་ར་དར་ནག་ངོ་ཚ་མེད། ད་བཀའ་ཁྲིད་མེད། ཞབས་འདྲེན་ཟ་རྒྱུ་པེ་ཤག་བྱུང་ན། ཆ་ལུགས་ངན་ན་ངན་ལབ་ན་ཞིག་ལས་ཀ་བྱེད་ཀྱི་འདུག་བ། ཨོ་ཨོམ་ལགས། ད་དེ་འདྲའི་མ་གསུང་ལ་འོ་ཙེ། ད་གཟུགས་མ་མ་ན་ཉེ་རྩ་ཆེན་པོ་རེད་མ་རེད་དེ་སུ་གང་ཅིག་གིས་ཤེས་ཀྱི་ཡོད་མ་རེད། ད་རྩ་ཆེན་པོ་རེད། ང་རང་ཚོའི་ཆོས་ཕྱོགས་ངོས་ནས་བཤད་ན་རྩ་ཆེན་པོ་རེད། ནས་ཆབ་སྲིད་དགོངས་ཕྱོགས་ནས་བཤད་པ་བྱས་ན། གཟུགས་མ་མ་ན་གཉིས་ཡོད་ས་ང་ཚོ་མ་གཏོགས་ཡོད་མ་རེད་ད། ཡིན་ནའི་ད་ལྟའི་ཆ་ནས་ལུང་པ་མེད་མཁན་ང་ཚོ་མ་གཏོགས་མི་འདུག་བ་ད། ཆང་ང་ཆུང་ངུའི་གཙོས་དེ་ངས་ཁ་ཤས་ཤིག་ཡོད་རེད་མ་གཏོགས། དངོས་གནས་ལུང་པ་གཙང་མ་གཙང་རྐྱང་ཡོད་པ། སྲིད་དབང་མངའ་ཐང་རྒྱས་པ་ཡོད་བསྡད་པ། ཨེ་ཤི་ཡ་ནང་ལོགས་ནས་སྟོབས་ཤུགས་ཆེ་ཤོས་དྲངས་འགྲོ་དེ་ངས། ད་ད་ལྟའི་ཆ་ནས་ཁབ་སྐུད་པ་བཙུགས་ས་མེད་པ། ང་ཚོ་མ་གཏོགས་ཡོད་མ་རེད་ད། གཟུགས་མ་མ་ན་ནི་ང་ཚོ་ལ་མ་སུ་གང་ཅི་ལ་ཡོད་མ་རེད། དེ་ཤེས་དགོས་ཀྱི་རེད། འདི་ད་ཚང་མ་ལ་སྲུང་མ་དང་བླ་མ་བེད་སྤྱོད་བཏང་བྱས་ལས་ཀ་བྱས་བསྡད་ན་ཏག་ཏག་འགྲིག་གི་ཡོད་ན། ངས་དེ་ཏག་ཏག་འགྲིག་གི་ཡོད་མ་རེད་བསམ་གི་ཡོད། སོ་སོས་མ་བྱས་པ་ཡིན་ན་སོ་སོས་མ་བཀྲབས་པ་ཡིན་ན། རེད་བ། བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་སྐྱབས་ཡང་ཡིན་གསུངས་ཡོད་རེད་བ། ད་སོ་སོས་ཅིག་བྱེད་དགོས་རེད་ད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ཡ། སློབ་གྲྭ་འགྲོ་བྱས་འཛིན་གྲྭ་གསུམ་པ་བཞི་བ་ལྔ་བ་ཁོང་མ་ཆོད་སྐྱོ། མི་ཟ་ཏོ་དེ་འདྲ་ཁ་ཤས་སྐྱེ་ཡོང་གི་འདུག་བ། དེ་འདྲས་རེད། ཡང་གཞིས་ཆགས་ཁག་ནང་ལོགས་ཡ་ཞིང་ཁ་དང་སོ་ཊ་མ་གཏོགས་མཐོང་མ་མྱོང་སྐྱོ། ཨ་ནི་མི་ཚེ་གང་ཚ་བོད་གཞུང་ལ་ལག་པ་ཟས་བསྡད་བསྡད་མཁན་དེ་འདྲས་ཀྱི་སྤོ་མོ་ཁ་ཤས་ཤིག་འདུག་བ། ད་དེ་མ་གཏོགས་དེང་དུས་ཀྱི་སློབ་སྦྱོང་མཐར་ཕྱིན་པ་རག་ཡོད་མཁན་གཅིག་དང་། ནང་ཆོས་ཀྱི་སློབ་སྦྱོང་མཐར་ཕྱིན་པ་དགོན་སྡེ་ག་འདྲ་ཅིག་ན་བྱས་ཡོད་པ་ཡིན་ན། ད་ད་ལྟ་དེ་འདྲའི་འགྲོ་བྱེད་ལ་རྨོངས་བསྡད་པ་ཡིན་ན། ཨ་ནི་སྐུ་མདུན་གྱིས་ནང་པའི་ཆོས་དེ་དུས་རབས་21་པའི་དང་མཉམ་དུ། ཚན་རིག་པ་མཉམ་དུ་འགྲོ་ཐུབ་ཡས་ཀྱི་ཆོས་ཅིག་ཡོད་གསུངས་བསྡད་དེ། ད་ར་མ་འཕྲོད་པ་དང་ངོ་མ་ཤེས་པ་རུ་ཆགས་པར་གདའ། ཧ་གོ་སོང་བ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་1945་ལོ་དབུ་བརྙེས་ནས་བྱས་ནས་ལུང་པ་ཚང་མ་གིས་སོ་སོ་སོའི་ལུང་པ་འདི་ནང་ལ་དེབ་སྐྱེལ་བྱས་ནས་འགྲོ་བསྡད་པའི་སྐབས་སུ། ང་ཚོ་ག་རེ་བྱས་ཏེ་ནང་འཁྲུག་རྒྱག་བསྡད་བསྡད་པ། སྐུ་མདུན་སྐུ་ན་གཞོན་པའི་སྐབས་སུ་རྐུབ་བཀྱག་འདི་གི་དོན་དག་ལ་ག་ཚོད་འཛིང་ཡོད། ངོ་ཚ་ཡ་མེད་མཁན། ག་ཚོད་གསོད་རེས་བཏང་ཡོད། དགོན་པ་གི་མཁན་པོ་དེ་ཚོ་བྲོས་དགོས་ཡ་དེ་འདྲ་བཟོས་པ་རེད་པ། ཁྱོན་ནས་བསྡད་མ་ཐུབ་པ་བྱས་བྱས། ད་ད་ལྟ་ཡང་འདི་བྱེད་ཀྱི་འདུག་ཁྱེད་ཚོས། ནང་འཛིང་རྒྱག་ཡ་དང་ནང་དཀྲུག་རྒྱག་ཡ་རྐྱང་རྐྱང་གི་ལས་ཀ་བྱས་བྱས། ལྷ་ཆོས་སྐྱོང་སྲུང་མ་རྐྱང་རྐྱང་བེད་སྤྱོད་བཏང་བྱས། བཀའ་ལུང་ཡིན་ན་ཅིག་ཕེབས་སོང་ཟེར་ལབ་བྱས། ད་བཀའ་ལུང་ཕེབས་ཡོད་མེད་ག་འདྲས་ང་ཚོས་ཀྱི་ག་ཚད་བར་དུ་ཚོད་འཛིན་དགོས་ཀྱི་རེད། གནས་ཆུང་གི་སྐུ་རྟེན་དང་། གནས་ཆུང་གྲྭ་ཚང་གི་ད་ལྟ་རྡོ་རྗེ་ཞར་ཀོ་དབང་པོ་སྐྱོན་ཆེ་བརྗེ་པོ་བརྒྱབ། ད་ནི་བཀའ་ལུང་ག་རེ་ཕེབས་ད་ལྟ་བ་ང་ཚོ་ཡང་། དར་ནག་དང་ས་འོག་དར་ཐག་མཉམ་དུ་ངན་པ་ལག་འབྲེལ་བྱས་བྱས། བཀའ་ལུང་ག་རེ་ཡིན་ན་ཕེབས་བསྡད་ཀྱི་འདུག་སྤྱི་ཚོགས་དཀྲུག་ཡ་རྐྱང་རྐྱང་གི་བཀའ་ལུང་མ་གཏོགས། ཕར་དགྲ་བོ་རྒྱ་མི་ལ་ཁ་གཏད་བྱས་བཀའ་ལུང་ཕེབས་སོང་བས། བོད་བསྟན་པ་ཆབ་སྲིད་གཏོར་བཤིག་སྟོབས་ན་དེ་བཏང་བ་རེད། བཀའ་ལུང་འདུག་བས། ཡོད་མ་རེད། ཡང་རྒྱ་མིའི་ལག་པ་ནས་ཟ་ཡ་རག་ཡོད་ཀྱི་རེད་བ། ཚུར་ནང་དཀྲུག་རྒྱག་རྐྱང་རྐྱང་བཀའ་ལུང་ཕེབས་འདུག་ད་དེ་གནས་ཆུང་གི་བཀའ་ལུང་ལ་ང་ངོས་འཛིན་གྱི་མེད་ད། ཕ་རྒྱུད་མ་རྒྱུད་ཕ་རྒན་མ་རྒན་གནས་ཆུང་ཡ་ཧོ་ཟེར་བ། སོ་སོ་གི་སྲུང་མ་ལ་སོ་སོ་གི་ཡིད་ཆེས་དང་། དག་སྣང་ཡོད་རེད། དེ་འདྲ་ཅིག་ཐབས་སྐྱོ་བོ་ཡོད་མ་རེད། སྤྱི་ཚོགས་དཀྲུག་བསྡད་ཀྱི་བཀའ་ལུང་དེ་འདྲ་ཕེབས་བསྡད་མཁན་དེ་འདྲ་མ་རེད། རྡོ་རྗེ་ཞར་ཀོག་གིས་འགྲེལ་བཤད་བརྒྱབ་པ་ནང་བཞིན་བཀའ་ལུང་དེ་འདྲ་གནང་བསྡད་མཁན་དེ་འདྲ་གི་སྲུང་མ་མ་རེད། ཚད་མཐོ་པོ་རེད། ཁྱེད་རང་ཚོ་གིས་དེ་འགྲེལ་བཤད་ལོག་པ་རྐྱང་རྐྱང་བརྒྱབ་བྱས། ཨ་ནི་རྨོངས་པ་སྤྲང་པོ་སྐྱོ་པོ་དེ་ཚོ་ལ་ངན་ལབ་རྐྱང་རྐྱང་བརྒྱབ་བྱས་འགྲེལ་བཤད་བརྒྱབ་འགྲོ་བསྡད་ཀྱི་འདུག་བ། ནོར་བ་རེད་ཞུ་ཡ་ཡིན་ད། ད་ལྟོ་ཕོ་བ་འདི་འདྲ་ལ་བསྟུན་ནས་བསྡད་དགོས་ཀྱི་མེད་ན། ཨ་ནི་ད་འདིའི་བཀའ་ལུང་འདི་ཚོ་ལ་ཞེ་དྲག་ཞེ་དྲག་དེ་བྱེད་དགོས་ཡ་ཡོད་མ་རེད་བ། ད་ཁ་ཤས་ཀྱིས་ལྟོ་ཕོ་བ་འདྲ་ཞིག་དེ་ལ་འཚོལ་བྱས། དེ་ནི་བཀའ་ལུང་དེ་ལ་ཡིད་ཆེས་ཡོད་ན་མེད་ན་རྫུན་མ་བཤད་འདི་བ་ལ་མགོ་སྒུར་འགྲོ་བསྡད་མཁན་མང་པོ་འདུག་བ། དར་ནག་གཙོས་པའི་ས་འོག་དར་ཐག་གི་བེད་སྤྱོད་བཏང་བྱས་ལག་ཆ་བ་ལ་ཚུད་བསྡད་མཁན་མང་པོ་འདུག་བ། ཞྭ་སྒབ་པའི་ལོ་རྒྱུས་ནང་ལོགས་ཡ། སྐུ་མདུན་སྐུ་ཕྲེང་13་པ། དགུང་ལོ་ཆུང་དུས་ནས་དགོངས་པ་རྫོགས་དགོས་ཡ་དེ། ཨ་ནི། ལྷ་གི་ལུང་བསྟན་གཞི་བཟུང་བྱས་ནས་སྨན་ལོག་སྤྲད་ཡ་བ་རེད་ཟེར་ནས་དེ་འདྲ་བྲིས་ཡོད་རེད་པ། ད་ག་ནང་བཞིན་ད་ཁ་སང་དུ། དབང་པོ་སྐྱོན་ཅན་རྡོ་རྗེ་ཞར་ཀོག་གིས་འགྲེལ་བཤད་ག་རེ་རྒྱག་གི་འདུག་སྐུ་ཕྲེང་13་པ་དགུང་ལོ་80་བར་དུ་བཞུགས་ཡ་གི་དེ་ཡོད་རེད། ཨ་ནི་གནས་ཆུང་གི་བཀའ་ལུང་ཕེབས་བྱས། ཨ་ནི་གནས་ཆུང་གིས་དུ་གཏོར་རྒྱག་ཆེན་པོ་ཞིག་རྒྱབ་དགོས་ཀྱི་འདུག་ཟེར་བྱས་གཏོར་རྒྱག་རྒྱབ་བྱས། སྐུ་མདུན་སྐུ་ཕྲེང་13་པ་གློ་བུར་དུ་རྒན་གོག་ལབ་དགོས་རེད་པ། ད་བགྲེས་པའི་རྣམ་པ་ཞེ་པོ་སྟོན་བྱས་དགོངས་པ་རྫོགས་པ་རེད། དེ་རྫོགས་ཡ་དེ་ཕལ་ཆེར་གནས་ཆུང་གི་བྱས་རྗེས་ཤིག་ཡིན་པ་འདྲ་ཞིག་དེ་དུས་སྐུ་མདུན་སྐུ་ཕྲེང་13་པ་རྫོགས་མེད་ན། 59་ལོ་སྐུ་ཕྲེང་14་པ་དེ་འདྲ་ཆེན་པོ་ཆགས་ཡ་མ་རེད། ང་ཚོ་དེ་སྐབས་སུ་མི་མེད་ལྷ་མེད་ཆགས་ཀྱི་རེད། དེ་འདྲ་བཤད་ཀྱི་འདུག་བ། སྐུ་ཕྲེང་13་པའི་གི་1913་ལོ་ལ་བོད་རང་བཙན་གྱི་གསལ་བསྒྲགས་བྱས་ཚར་བར་ད་འཛམ་བུ་གླིང་གི་སྡིངས་ཆ་སྒང་ལ། གལ་སྲིད་སྐུ་ཕྲེང་13་པ་དགུང་ལོ་80 90་ལ་བཞུགས་ཡོད་པ་ཡིན་ན། 1945་ནས་མཉམ་འབྲེལ་རྒྱལ་ཚོགས་དབུ་བརྙེས་ཡོང་པའི་སྐབས་སུ། འདི་ནང་ལོགས་ཡ་དེབ་སྐྱེལ་བྱས་ཚར་ཡོད་ཀྱི་རེད། གང་ཡིན་ཟེར་ན་སྐུ་ཕྲེང་13་པ་ཡར་རྒྱ་གར་ལ་ཐད་ཚར་བ་རེད། ལུང་པ་གཅིག་ནང་ལོགས་ཐད་ཚར་བ་རེད། མར་སོག་པོ་ངོས་ཕྱོགས་ནས་ཕེབས་ཚར་བ་རེད། ད་ག་ལ་གང་འཚམ་ཅིག་དེའི་སྐབས་སུ་རྟ་དང་དྲེལ་དང་ག་རེ་ཞོན་ནས་ཕེབས་ཀྱི་ཡོད་ན། ག་ལ་གང་འཚམ་ཅིག་མཁྱེན་ཚར་མཁན་གྱི་ང་རང་ཚོ་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཅིག་ཡོད་རེད་པ། སྐུ་ཕྲེང་13་པ། གནས་ཆུང་གིས་བཀྲོངས་བཞག་པའི་རེད་ཀ་ད་ག་ད། དེ་འདྲ་བཤད་ཀྱི་འདུག་བ། གནས་ཆུང་བབས་བྱས། ཨ་ནི་གཏོར་རྒྱག་བཏང་བྱས་ནི་སློབ་བུ་དེ་ཚོ་དགོངས་པ་རྫོགས་པ་རེད་ཟེར་ཏེ་རྒན་གོག་ཞེ་པོ་ཆགས་བྱས། དེ་མེད་མེད་ན་དགུང་ལོ་80་བར་དུ་བཞུགས་ཡ་ཡོད་གསུངས་འདུག་ད་80་བར་དུ་དངོས་གནས་བཞུགས་ཡ་ཡོད་ན། རྡོ་རྗེ་ཞར་ཁོག་གིས་བཤད་པ་ནང་བཞིན་ཡིན་ན། སྐུ་མདུན་1955་56་བར་དུ་བཞུགས་ཡོད་རེད་པ་ད། མཉམ་འབྲེལ་རྒྱལ་ཚོགས་45་ལོ་དབུ་བརྙེས་རེད། དེའི་ནང་ལོགས་ཡ། སྐུ་ཕྲེང་13་པའི་གི་མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་དེ་ཐོ་དེ་བཀལ་ཐུབ་ཡོད་ན། བཀལ་བ་ཡིན་ན། ད་ལྟ་ང་ཚོ་བོད་རང་བཙན་བྱས་བྱས། ཆོས་སྲིད་ཟུང་འབྲེལ་བྱས་བྱས་བསྟན་པ་སྔ་དར། རྒྱལ་ཐང་བསྡད་པ་དེ་རེད། ཧ་གོ་སོང་། ཡོད་མ་བཀྲོངས་ཤར་བ་སྐུ་ཕྲེང་13་པ། དེ་འདྲས་བཤད་ཀྱི་རེད་ལས་ཀ། ངས་བཤད་ཀྱི་མེད་ད་ཁ་ཚ་དེ། རྡོ་རྗེ་ཞར་ཁོག་གིས་བཤད་ཀྱི་འདུག་བ། གནས་ཆུང་གྲྭ་ཚང་གི་དབང་པོ་སྐྱོན་ཅན་དེ། གནས་ཆུང་གི་དཀར་ཆག་ཁ་ཤས་ཅིག་ལ་ལུང་བཏང་གནང་བ་དེ། ཆུ་ཚོད་ཕྱེད་ཀ་ལ་སྤར་འགྲེལ་བཤད་བརྒྱབ་བྱས། དེ་ཡི་དར་ནག་དང་ས་འོག་དར་ཐག་གི་དགོས་པ་དང་དམིགས་ཡུལ་གཞི་བཟུང་བྱས་ནས་འགྲེལ་བཤད་བརྒྱབ་བྱས། ལས་བཤད་སྤེལ་གྱི་འདུག་བ། ད་སྔར་ཡིན་ན་ཁྱེད་རང་ཚོ་གིས་དེ་འདྲའི་མགོ་སྐོར་བཏང་ནས་འགྲོ་གི་ཡོད་ཀྱི་རེད། སྤོ་རྨོ་ད་བོད་ནས་ཡོང་དུས་སློབ་སྦྱོང་ཡོད་མ་རེད་བ། བོད་ནས་ཡོང་མཁན། ད་སྔོན་མ་ཡིན་ན་སྡེ་བ་གཞུང་གི་སྐུ་དྲག་གིས་མི་མང་ལ་སློབ་སྦྱོང་ཁྱོན་སྤྲད་ཀྱི་ཡོད་མ་རེད་བ། གོ་སྐབས་ཁྱོན་ནས་མ་སྤྲད་པ་བྱས་བྱས་སྐུ་དྲག་གི་སྤུ་གུ་དང་ཚོང་པའི་སྤུ་གུ་ལ་སློབ་སྦྱོང་སྤྲད། མི་མང་ཚང་མ་ནི་རྨོངས་པའི་འོག་ལ་བཞག་བྱས་མནན་བསྡད་པ་རེད་བ། ད་རྒྱལ་བ་རིན་པོ་ཆེ་གིས་བཙན་བྱོལ་ནང་ལོགས་ཡ་ཚང་མ་ལ་སློབ་སྦྱོང་གི་གོ་སྐབས་སྤྲད་བྱས་དམངས་གཙོ་ཚད་དང་མཐུན་པ་ཞིག་གནང་ཡོང་དུས། ད་ཁྱེད་རང་ཚོ་གིས་སྔོན་མ་ནང་བཞིན་ད་ལྟ་འགྲོ་གི་རེད་བསམ་བྱས། ཨ་ནི་བཀའ་ལུང་རྫུན་མ་རྐྱང་རྐྱང་མར་བཀྲམ་བྱས། མིའི་མགོ་ལ་མནན་ཡ་དང་ཞུ་ཡ་བྱས་པ་བྱས་ན། ད་ལ་དག་གི་མ་རེད་ད། འགྲོ་གི་མ་རེད་ད། ད་འགྲོ་གི་འདུག་ད་སང་ཉིན། རི་བོ་དགེ་ལུགས་པའི་སྤྱི་འཐུས་སུ་སླེབས་ཀྱི་འདུག་ད་གཉིད་སད་ཚར། ད་ཚང་མ་གཉིད་སད་ཚར་རེད། ཁྱེད་རང་ཚོ་གཅིག་པོ་ད་ལྟ་གཉིད་ཁུག་བསྡད་ཡོད་རེད། གཞུང་གི་ལྐོག་ཟ་རུལ་སུངས་རྐྱང་རྐྱང་བྱས་ནས་གཉིད་ཁུག་བྱས་གྲོད་ཁོག་རྒྱག་བྱས་བསྡད་བསྡད་རེད་བ། འཛམ་བུ་གླིང་གཉིད་སད་ཚར་ད། འཛམ་བུ་གླིང་ག་བ་ཡིན་ན་དེང་སང་ཆོས་ལུགས་ཀྱི་དེ་བེད་སྤྱོད་བཏང་བྱས་ལས་གཞི་དེ་ཞེ་དྲག་འགྲོ་གི་ཡོད་མ་རེད་ད། ཧིན་དུ་ལ་ཡིན་ན་རེད། ཁ་ཆེ་ལ་ཡིན་ན་རེད། ཡེ་ཤུ་ལ་ཡིན་ན་རེད། ད་ང་ཚོ་དེ་བས་ཀྱང་གཉིད་སད་ཚར་བ་རེད་ད། སྐུ་མདུན་ཡིད་བཞིན་ནོར་བུ་བཀའ་དྲིན་གྱིས་ཚང་མ་ལ་སློབ་སྦྱོང་གི་གོ་སྐབས་སྤྲད་བྱས། གཅིག་མཚུངས་བཟོས་བཞག་པ་རེད་བ། ཐོབ་ཐང་འདྲ་མཉམ། གཅིག་པ་གཅིག་རྐྱང་བཟོས་བཞག་པ་རེད་བ། དེ་འདྲ་གི་གནང་ཡོང་དུས་ད་ང་ཚོ་ད་འདོད་ཁྱེད་ཚོ་མནན་ཐུབ་རེད་བསམ་ན་ནོར་བ་རེད་ད། ད་ལྷ་ལྷ་ཡུལ་ལ་བཞག་མི་མི་ཡུལ་ལ་བསྡད་བྱས་ལས་ཀ་བྱེད་དགོས་རེད་མ་གཏོགས། ལྷ་ཡི་སྐད་ཆ་མི་མགོ་ལ་བཞག་བྱས་བརྙས་བཅོས་བཤད་དང་ཐུབ་ཚོད་བཏང་ཡ་བྱས་ན་ནོར་བ་རེད་ད། ཞབས་འདྲེན་རེད་ད། ཁྱེད་རང་ཚོ་དེ་འདྲ་བྱས་བསྡད་པ་ན་ཞབས་འདྲེན་རེད་ད།